དེ་གི་གོ་སྒྲིག་ཚོགས་ཆུང་ངོས་ནས་སྨར་ཁམས་པ་སྐྱབས་རྗེ་བླ་སྤྲུལ་རྣམ་པ་དབུས་པའི་བློ་མཐུན་ལྷན་རྒྱས་རྣམས། མ་འོངས་བོད་ཀྱི་སོན་རྩ་སློབ་ཕྲུག་རྣམ་པ་ཚོ་ཐུག་འཕྲད་ཀྱི་ཐོག་ནས་ལམ་སྟོན་བཀའ་སློབ་གནང་རོགས་ཞུ་ཟེར་རེ་སྐུལ་ཞུ་དོན་བཞིན། ཁྱེད་རང་ཚོ་ཕྱོགས་མཐའ་ཕན་ཚུན་ད་སློབ་ཕྲུག་མང་པོ་ཅིག་ཕྲུ་གུ་མང་པོ་ཅིག་ཕེབས་ཡོད། འདི་འདྲ་ཡིན་དུས་ང་ཚོ་འདི་ཨ་ཁ་སྤྱི་འཐུས་ཚོགས་པའི་ད་ནི་བརྟན་བཞུགས་ཚོགས་ཆུང་གི་ང་འདི་པ་ཕྲུ་གུ་ཚོ་ལ་ཅིག་མ་གཞི་ཅི་ཞིག་འདུག་ཅིག་ལབ་ཐུབ་ན་ཡག་པོ་ཡོད་རེད། ང་ཡང་དེ་འདྲ་གི་སློབ་གྲྭ་དགེ་རྒན་བྱས་ནས་ཕལ་ཆེར་ལོ་22་ཙམ་དེ་བྱས་པ་རེད། ཕྲུ་གུ་དེ་ཚོའི་གནས་སྟངས་འདྲ་པོ་རེད། དེ་ཚོ་ང་ཚོ་ཕྲན་བུས་ཤེས་ཀྱི་རེད། དེ་འདྲ་ཡིན་ཙང་ངས་མ་གཞི་ཅི་ཞིག་ཅིག་ཞུས་བསམ་དྲན་པ་རེད། ཁོང་གིས་ད་ལྟ་དེ་གསུངས་པ་ནང་བཞིན་རེད། འདི་ནི་ལོ་ནང་པའི་ཆོས་ཀྱི་སྐོར་ཅིག་བྱས། ནང་ཆོས་ཀྱི་སྐོར་རོབ་ཙམ་ཞིག་འདུག་སེ་ཞུས་ན། ཁྱེད་རང་ཚོ་སྐད་ཡིག་འདི་རྒྱལ་བ་རིན་པོ་ཆེ་གི་གསུང་ཆོས་ལ་གང་ག་ཕེབས་ཡོད་རེད་བ། གང་སླེབས་ཡོད་རེད་བས། གསུང་ཆོས་ལ་སླེབས་ཡོད་རེད། སླེབས་ཡོད་རེད་བ། འོ་དེ། སླེབས་ཡོད་དུས་ཁ་སང་ཉི་མ་ག་དུས་ཡིན་པ་ནི་ངས་ཏན་ཏན་དྲན་གྱི་མི་འདུག་ཆུ་ཚོད་24་ལ་དགེ་བ་ཅིག་བཟོ་ཐུབ་པ་ཅིག་དགོས་ན་བྱེད་ཐུབ་ན་ཡག་པོ་ཡོད་རེད་གསུངས་སོང་། ང་རང་ཚོ་ཆུ་ཚོད་24་ལ་ཕ་གི་དགེ་བ་བཟོ་ཡག་གི་འདུག་ལ་དེ་འདྲ་དཀའ་ངལ་ཆེན་པོ་གང་ཡང་ཡོད་མ་རེད། འོ་དེ་ངས་ཐོག་ལ་ཆེན་པོ་ཞིག་ངས་ཞུས། ད་ལྟ་ཁྱེད་རང་ཚོ་ལོ་ཆུང་ཆུང་རེད། དེ་ཆོས་ཕྱོགས་ཀྱི་བྱ་བཞག་རེད། དེ་འདྲ་གི་ཐོག་ལ་དོ་སྣང་ཡང་ཞེ་དྲག་ཡོད་མེད་མི་ཤེས། ད་ལྟ་དེ་གལ་ཆེན་པོ་རེད། རྒྱལ་བ་རིན་པོ་ཆེ་གིས་བཀའ་གནང་སོང་། ཆུ་ཚོད་24་གི་ཐོག་ལ་དགེ་བ་བཟོ་ཐུབ་ཡ་གཅིག་ངེས་པར་དུ་དགོས་ཀྱི་རེད། འོ་དེ་གི་ཐོག་ནས་ཁྱེད་རང་ཚོ་དང་པོ་འདི་དུ་ཞུ་གི་ཡིན། དེ་འདྲ་ཡིན་ཙང་དགེ་བ་བཟོ་སྟངས་དེ། ད་ལྟ་ཕལ་ཆེར་ང་རང་ཚོ་ང་རང་ཟེར་ཏེ་སོ་སོ་ལ་དེ་ནི་ཅི་ཟ་ཡ་ཡིན་ནའི་ང་རང་། གྱོན་ཡ་བྱས་ནའི་ང་རང་། བསྡད་ས་ཡིན་ནའི་ང་རང་ཟེར་ང་རང་རྐྱང་རྐྱང་མ་གཏོགས་མི་གཞན་ལ་བསམ་བློ་བཏང་གི་ཡོད་མ་རེད། དེ་བསམ་བློ་མ་བཏང་བའི་གི་མཐའ་རྐྱེན་དེ་ལ་ད་ལྟ་ཡར་སླེབས་ཀྱི་ཡོད་མ་རེད། སྐྱེས་བུ་དམ་པ་དེ་ཚོ་གང་འདྲ་སེ་སླེབས་ཀྱི་ཡོད་ཟེར་ཏེ། ང་རང་བསམ་བློ་མ་བཏང་བྱས། གཞན་གཙོ་བོ་བྱས་ནས་བསམ་བློ་བཏང་། གཞན་ཡག་པོ་བྱུང་རོགས་བྱས་ན། གཞན་བྱུང་ན་ང་ག་རེ་མ་བྱུང་ན་མ་བྱུང་ཟེར། རྒྱལ་སྲས་བྱང་ཆུབ་སེམས་དཔའ་དེ་ཚོ་བསམ་བློ་བཏང་སྟངས་འདྲ་པོ་ཅིག་འདུག་སེ་ཡོད་རེད། འགྲིག་སོང་ཨ། ཨ་ལས་ང་རང་ཚོ་ངས་དྲང་པོ་འདྲ་ཅིག་ཞུས་ན། ང་རང་ཞེ་པོ་ཡིན་ཟེར་གྱི་འདུག་ཨ། ངས་གི་ལ་དེ་འདྲ་དྲན་བསྡད་ཡོད་རེད། ཁྱོད་ཚོ་གིས་དྲན་བསྡད་ཡོད་རེད། ང་ཚོ་ཡག་པོ་ཡིན་མིན་དེ། ཤིང་ཏོག་ཡག་པོ་དེ་འདྲ་ཅིག་མང་པོ་ཅིག་འདུག་སེ་བཞག་ནས། མི་རེ་རེ་གིས་སོ་སོ་གི་འདོད་པ་བྱས་ནས་ལེན་ཆོག་གི་ཡོད་ན། དང་པོ་ནས་ཕར་མིག་གིས་བལྟས་ནས། ཤིང་ཏོག་ཡག་དེ་ག་རེ་འདུག་བྲོ་བ་ཆེ་བ་འདྲ་ག་རེ་འདུག་དང་པོ་ནས་མིག་གིས་བལྟས་ནས་ལངས་ཀྱང་། དེ་ལ་ལག་པ་འཇུ་གི་འདུག་འཇུ་གི་མི་འདུག་རང་། ཡག་དེ་ཁོ་ལ་དགོས་ཀྱི་རེད་བ། འོ་དེ་རེད། དེ་ཙང་དེ་ཡིན་ཚར་དུས་ང་རང་ཚོ་གང་ག་རང་གཞན་མཆོག་གསུམ་གང་ག་དེ་མ་རབས་ཡིན་པའི་རྟགས་དེ་རེད། ང་ཚོ་མ་རབས་ཡིན་ས་དྲན་གྱི་མི་འདུག་ཨ། ང་ཟེར་དུས་ང་ཞེ་པོ་ཡིན། ངའི་ལས་ཀ་རྒྱུ་ཡང་ང་ཡིན། ཡིན་ས་ཤེས་ནས་ང་ཡག་པོ་ཞེ་པོ་ཡིན། འོ་དེ་རེད། ང་ཟེར་འདི་གི་དེ་འདྲའི་གི་ཞེ་པོ་ཅིག་ཤེས་ནས་མ་བྱུང་བ་དེ་ང་རང་ཚོ་ཡག་པོ་ཅིག་མ་བྱུང་བ་དེ་འོ་ཡོད། འགྲིག་སོང་། བདེ་པོ་རེད་བ། དངོས་གནས་ཡིན་ན་ཡག་དེ་རྒྱབ་རྒྱུ་ཡོད་མ་རེད། ཡག་དེ་མི་ལ་དགོས་རེད། སོ་སོ་དཔག་ཚོད་ཅིག་ལེན། ཆུང་བ་དེ་ལེན། སྡུག་པ་དེ་ལེན་ཨ་ཐུབ་ལྟ་དགོས་རེད། ངས་སློབ་གྲྭ་ཕྲུ་གུ་ཚོ་ལ་འདུག་སེ་སློབ་སྦྱོང་ཞུ་གི་ཡོད། ད་ལྟ་ལག་ལེན་གང་ག་སྐྱེལ་ཐུབ་མིན་ནི་གནས་ཚུལ་ཁག་ཁག་འདུག་ཟེར། ཁྱེད་རང་ཚོས་ད་ནི་ཤེས་མཁན་ཡོད་མ་རེད་བ། ད་ཅི་ཅི་རེད་ད་མ་མ་རེད་ཟེར་ཏེ་ནས་དགོས་ཟེར་ཏེ་ང་ཚོ་སློབ་གྲྭ་འདི་དང་དེ་རེད་བ། ངས་ད་ལྟ་དེ་དེ་ཟེར་གྱི་ཡོད་མ་རེད། སེམས་ཅན་ཐམས་ཅད་ཀྱི་དོན་དག་བྱེད་པ་ལ། སེམས་ཅན་ཐམས་ཅད་ཀྱི་དོན་དག་ཤེས་ཡག་གི་དོན་དག་ལ། ཨ་ནི་ང་སངས་རྒྱས་གོ་འཕང་ཐོབ་པ་བྱེད་ཀྱི་ཡིན། སངས་རྒྱས་གོ་འཕང་ཐོབ་སོང་ན་གང་ག་ཤེས་ཀྱི་ཡོད་རེད་ད། མི་ག་ཚོད་དེ་བྱས་ན་དེ་ཚོ་གི་བསམ་བློ་ག་རེ་བཏང་གི་འདུག་ཁོར་ངས་ག་རེ་བཤད་ཀྱི་འདུག་ཟེར་ན་གང་ག་ལབ་ཆོག་ཆོག་ཡོད། ང་ཚོ་དེ་འདྲ་ཡོད་མ་རེད་བ། དེ་སྐུ་གོ་ཚོད་ཚོད་ཚོད་ཨ་ནི་མགོ་ཚོས་སོང་བ། སེམས་ཅན་ཐམས་ཅད་ངས་བྱ་བ་གང་བྱེད་པ་དེ་སེམས་ཅན་ཐམས་ཅད་ཀྱི་དོན་དུ་བདག་སངས་རྒྱས་གོ་འཕང་ཐོབ་པར་ཤོག་སངས་རྒྱས་གོ་འཕང་ཐོབ་ཚར་དུས་ངས་སེམས་ཅན་གྱི་དོན་བྱེད་ཀྱི་ཡིན་ཟེར། རྒྱལ་བ་རིན་པོ་ཆེ་གི་ཐོག་ནས་ཕྱག་ལས་གནང་། ཕར་ཚུར་ཕན་བདེ་ཅིག་འདུག་བ། འོ་ད་དེ་རེད། སེམས་ཅན་གྱི་དོན་བྱེད་ཀྱི་ཡིན། མ་རེད། འདི་ཅིག་བསམ་སི་ར་ཧ་ལས་ན། ང་ཚོའི་གི་ཉི་མ་ཉིན་གུང་ནང་ལ་དགེ་བའི་ལས་མཉམ་དུ་དགེ་བའི་ལས་ལས་མང་ང་ར། ང་ཚོས་མི་ཞིག་ཡིན་དུས་སྐབས་ལ་ཨ་ནི་དགེ་བའི་ལས་ལས་མང་ང་ངའི་བསམ་པ་ལ་སྡིག་པའི་ལས་བྱེད་དགོས་རེད་བསམ་གྱི་འདུག་སྡིག་པའི་ལས་ད་རྐང་བཙུགས་ནས་མ་བྱས་པ་ཡིན་ནའི་ང་ཚོས་གི་ཧ་མ་གོ་ཡའི་ཐོག་ལ་ད་སྡིག་པའི་ལས་མང་པོ་བྱེད་དགོས་ར། ཨ་ནི་དགེ་བའི་ལས་ལས་སྡིག་པའི་ལས་མང་ང་བྱེད་དུས་སྐབས་ལ་བྱ་བ་གང་བྱེད་པ་དེ་སེམས་ཅན་ཐམས་ཅད་ལ་ཐམས་ཅད་ཀྱི་དོན་དུ་བདག་སངས་རྒྱས་ཀྱི་གོ་འཕང་ཐོབ་པར་ཤོག་ལབ་ན་འགྲིག་གི་ཡོད་ན་བསམ་གྱི་ཏེ། ཧ་ན་དགེ་བའི་ཡང་དེ་ལ་གལ་སྲིད་བྱ་བ་བཟང་པོ་གང་བྱེད་པ་ཡང་མིན་ན་དགེ་བའི་ལས་བྱ་བ་གང་བྱེད་པ་ཡིན་ན་ལབ་པ་ཡིན་ན་ཡང་དེ་ཁ་ཁ་འགྲོ་ཞིག་ཡོད་ན་བསམ་གྱི། ཡ་ཡ། དྲི་བ་ཆུང་ཆུང་གང་ཡིན་དགོངས་དག་དྲི་བ་ཆུང་ཆུང་མ་རེད། དྲི་བ་ཡག་པོ་ཞེ་དྲག་འདུག་དཔེ་ཡག་པོ་འདུག་དངོས་གནས་རེད། ད་འོ་ན་ཁྱེད་རང་ལ་དེ་འདྲ་དོགས་པ་འདུག་ན། དེ་གང་དུ་ད་ལ་ད་ལྟ་ཞོགས་ཀའི་ད་ལ་ཀུན་སློང་བཅོས་བྱ་ཡི་ཆོས་སེམས་ཅན་ཐམས་ཅད་ཀྱི་དོན་དུ་བདག་སངས་རྒྱས་གོ་འཕང་ཐོབ་པར་བྱེད་ཀྱི་ཡིན་ཟེར་ཀུན་སློང་བཟང་པོ་ཅིག་ཡོད་བ། ཀུན་སློང་བཟང་པོ་དེ་གི་ཀུན་སློང་བཟང་པོ་དེ་གི་ཟིན་པའི་གི་བྱ་བ་གང་བྱེད་པ་དེ་ཚོ་ཁྱེད་རང་སེམས་ཁྱེད་རང་ལ་རྣམ་རྟོག་དེ་མེད་ཡིན་འགྲོ་གི་རེད།